བོད་ཀྱི་བང་ཆེན་གྱི་བྱིས་སྒྲུང་གསན་མཁན་ལྷན་རྒྱས་སྐུ་ཁམས་བཟང་། གཤམ་ལ་གུས་མོས་ཁྱེད་རྣམས་ལ་བྱིས་སྒྲུང་བུ་ཆུང་པི་ནོ་ཁྱོ་གཏམ་རྒྱུད་ལེའུ་17པ། པི་ནོ་ཁྱོ་སྨན་འཐུང་རོགས་མ་བྱས་པ་ཞེས་པ་སྙན་སྒྲོན་ཞུ་རྒྱུ་ཡིན། སྨན་པ་ཚོ་ཁང་པ་ནས་ཕྱིན་ཚར་མ་ཐག་ལྷ་མོ་པི་ནོ་ཁྱོ་འཁྲིས་སུ་བཅར་བ་དང་། མོས་ཁོ་ཡི་ཐོད་པ་ལ་རེག་པས་ཚ་བ་གས་ཡོད་པ་ཚོར། དེ་བས་མོས་ཆུ་ཤེལ་ཕོར་ཕྱེད་ཀའི་ནང་དུ་སྨན་ཕྱེ་དཀར་པོ་ཞིག་བླུགས་པ་དང་། ཤེལ་ཕོར་པི་ནོ་ཁྱོ་ལ་སྟེར་བཞིན་བྱམས་བརྩེའི་ངང་གསུངས་པ། འདི་འཐུང་དང་། ཉིན་ཤས་ནང་ཁྱོད་དྲག་སྐྱེད་ཡོང་ངེས་རེད། པི་ནོ་ཁྱོས་ཤེལ་ཕོར་ལ་ལྟ་ཙམ་བྱས་ནས་སྣ་གཉེར་གཉེར་གྱི་རྣམ་འགྱུར་ཞིག་བསྟན་པ་དང་། དེ་ནས་སྡུག་བསྔལ་གྱིས་ཁེངས་པའི་ངག་གིས་དྲིས་པ། འདི་མངར་མོ་རེད་དམ་ཁ་ཏིག་རེད། འདི་ཁ་ཏིག་རེད། འོན་ཀྱང་འདི་ཁྱོད་ལ་ཕན་ཐོགས་ངེས་རེད། གལ་སྲིད་འདི་ཁ་ཏིག་ཡིན་ན་ངས་འཐུང་གི་མེད། ངའི་ཁ་ལ་ཉོན། འདི་འཐུང་ཞིག་ང་ཁ་ཏིག་གི་རིགས་ལ་ཁྱོན་ནས་མི་དགའ། འདི་འཐུང་དང་། འདི་འཐུང་ཚར་དུས་ཁ་ཏིག་གི་བྲོ་བ་ཤེས་ཆེད་དུ་ངས་ཁྱོད་ལ་ཀ་ར་རྡོག་གཅིག་སྟེར། ཀ་ར་རྡོག་གཅིག་གང་ན་ཡོད། འདིར་ཡོད། ལྷ་མོས་གསེར་མདོག་ཅན་གྱི་ཀ་ར་བླུགས་སྣོད་ལས་ཀ་ར་རྡོག་གཅིག་བླངས་ནས་བཤད། ཐོག་མ་ཀ་ར་རྡོག་པོ་དེ་སྟེར་དང་། དེ་ནས་ངས་ཁ་ཏིག་ཁ་བའི་ཆུ་དེ་བཏུང་ཆོག་ཁྱོད་ཀྱིས་ཁས་ལེན་བྱེད་དམ། བྱེད། ལྷ་མོས་པི་ནོ་ཁྱོ་ལ་ཀ་ར་སྟེར་བ་དང་། ཁོས་སག་སྒྲ་དང་བཅས་ཏེ་དེ་སྐར་ཆ་གཅིག་ནང་མིད་བྱས་ཆུ་ལྡག་བཞིན་སྨྲས་པ། ཀ་ར་སྨན་ཡིན་ན་ཅི་འདྲའི་ཡག་པ་ལ་ཨང་། ངས་ཉིན་ལྟར་ཟ་ས་རེད། པི་ནོ་ཁྱོས་མི་འདོད་བཞིན་ཤེལ་ཕོར་ལག་ཏུ་བླངས་ནས་སྣ་རྩེ་གཅིག་ལ་གཏུག་ཙམ་བྱས་པ་དང་། དེ་ནས་ཆུ་ཐོག་ཏུ་འཁྱེར་བ་དང་། ཡང་བསྐྱར་སྣ་ཤེལ་ཕོར་ལ་གཏུགས་ནས་མཐར་བཤད་པ། འདི་ཁ་ཏིག་ཆེ་དྲགས་འདུག་འདི་ཁ་ཏིག་ཆེ་དྲགས་འདུག་ངས་འཐུང་ཐུབ་པ་མི་འདུག་ཁྱོད་ཀྱིས་བྲོ་བ་མ་མྱངས་གོང་ནས་དེ་ཇི་ལྟར་ཤེས་སོང་ངམ། ངའི་སེམས་ལ་འཆར་ཐུབ་ཀྱི་འདུག་ངའི་གྲིབ་མ་ལས་ཤེས་ཐུབ་ཀྱི་འདུག་ཐོག་མར་ང་ལ་ཡང་བསྐྱར་ཀ་ར་རྡོག་གཅིག་དགོས། དེ་ཡི་རྗེས་ངས་འཐུང་ཆོག་དེ་ནས་ཨ་མ་བཟང་མོ་ཞིག་གི་ངང་རྒྱུད་ལྡན་པས་ལྷ་མོ་ཡང་བསྐྱར་ཀ་ར་རྡོག་གཅིག་ཁོ་ཡི་ཁ་ནང་དུ་འཚངས་བྱས། སླར་ཡང་ཤེལ་ཕོར་ཁོ་ལ་སྟེར། ངས་འདི་ལྟར་འཐུང་ཐུབ་ཀྱི་མི་འདུག་ཨ་ལི་པེ་ཀོ་ཡིས་གདོང་པ་གཉེར་གཉེར་སྟོང་ཕྲག་ཙམ་བྱས་བཞིན་བཤད། ག་རེ་བྱས་ནས། རྒྱུ་མཚན་ནི་ངའི་རྐང་པའི་ཐོག་ཏུ་ཡོད་པའི་སྔས་མགོ་དེ་ང་མི་བདེ་བ་བཟོ་གི་འདུག་ལྷ་མོས་སྔས་མགོ་དེ་ཕར་བླངས། དེས་ཕན་ཐོགས་མ་སོང་། དེ་ལྟར་བྱས་ཀྱང་ངས་ད་དུང་འཐུང་ཐུབ་ཀྱི་མི་འདུག་ད་ཡང་ཅི་ཞིག་མ་འགྲིག་པ་རེད། ཁང་པའི་སྒོ་ཕྱེ་ཙམ་ཕྱེ་བ་དེས་ང་མི་བདེ་བ་བཟོ་ཡི་འདུག་ལྷ་མོ་ཕྱིན་ནས་སྒོ་བརྒྱབ། རྡོག་རྡོག་བཤད་ན། ངས་ཆུ་ཁ་ཏིག་ཅན་དེ་འཐུང་གི་མིན། འཐུང་གི་མིན། འཐུང་གི་མིན། པི་ནོ་ཁྱོས་ཆོ་ངེ་འདེབས་བཞིན་སྐད་བརྒྱབ། ངའི་བརྩེ་བའི་བུ་ཆུང་། ཁྱོད་འགྱོད་པ་སྐྱེ་ངེས་རེད། ཅི་བྱུང་ན་བྱུང་། ཁྱོད་ཀྱི་ན་ཚ་ཚབས་ཆེན་པོ་རེད། ཅི་ཡིན་ན་ཡིན། ཚ་བའི་ཆུ་ཚོད་འགའ་ཤས་ནང་ཁྱོད་ཚེ་ཕྱི་མ་སྐྱེལ་ངེས་རེད། ཅི་ཞིག་བྱུང་ན་བྱུང་། ཁྱོད་འཆི་རྒྱུར་མི་སྐྲག་གམ། ང་སྤུ་རྩེ་ཙམ་ཡང་མི་སྐྲག་སྨན་ཁ་ཏིག་ཅན་དེ་བཏུང་བ་ལས་ཤི་ན་དགའ། ཏག་ཏག་མཚམས་དེར་ཁང་པའི་སྒོ་རྒྱ་ཆེར་ཕྱེ་བ་དང་། སྣག་ཚ་ལྟར་ནག་པའི་རི་བོང་ཞིག་རོ་ཁྱོག་ཆུང་ཆུང་ཞིག་ཕྲག་ཐོག་ཏུ་ཁུར་ནས་ནང་དུ་འཛུལ། ཁྱོད་ཚོས་ང་ལ་ཅི་བྱེད་འདོད་ཡོད་དམ། འཇིགས་དངངས་ཆེན་པོས་མནར་བའི་པི་ནོ་ཁྱོས་ཉལ་ཁྲིའི་སྟེང་འགྱེལ་འགྱེལ་བྱས་ནས་སྐད་ཆེན་པོས་དྲིས། ང་ཚོ་ཁྱོད་ཁུར་དུ་ཡོང་བ་ཡིན། རི་བོང་བཞི་པོའི་ཁྲོད་ཀྱི་ཆེ་ཤོས་དེས་བརྗོད། ང་ཁུར་དུ་ཨེ། འོན་ཀྱང་ང་ད་དུང་ཤི་མེད། མེད། ད་དུང་ཤི་མེད། འོན་ཀྱང་ཁྱོད་ཀྱིས་ཚ་བ་དྲག་བྱེད་ཀྱི་སྨན་མ་འཐུང་པས་ཁྱོད་ལ་གསོན་པའི་དུས་ཚོད་སྐར་མ་འགའ་ཤས་ཙམ་ལས་མེད། དེ་ནས་ཨ་ལེ་པེ་ཀོ་ཡིས། ཨ་ཙི། ལྷ་མོ་ལགས། ལྷ་མོ་ལགས། འཕྲལ་མར་ང་ལ་ཤེལ་ཕོར་དེ་བྱིན་དང་། སྙིང་རྗེ་སྒོམ་ནས་ལམ་སེང་བྱོས་མ་གཏོགས་ང་འཆི་རྒྱུ་རེད། ཨ་ཙི། ང་འཆི་མི་འདོད་ཅེས་ངུ་འབོད་བྱེད་འགོ་བརྩམས་ཤིང་། ཤེལ་ཕོར་ལག་པ་གཉིས་ཀས་བཟུང་སྟེ་ཧུབ་གང་གིས་སྟོང་པ་བཟོས། རི་བོང་ཚོས། ད་ཐེངས་ཀྱི་འགྲུལ་བཞུད་དེ་འབྲས་མེད་དུ་གྱུར་སོང་། ང་ཚོ་ཅིས་ཀྱང་ངང་རྒྱུད་རིང་པོ་དགོས། ཞེས་བརྗོད་པ་དང་། རོ་ཁྱོག་ཆུང་ཆུང་དེ་སླར་ཡང་ཕྲག་ཐོག་ཏུ་ཁུར་བྱས། སོ་བར་ནས་མག་མོག་དང་ཤབ་ཤུབ་ལབ་བཞིན་ཁང་པ་ནས་བུད། ངོ་མ་ཤིང་གི་ཨ་ལེ་པེ་ཀོ་ཚོ་ལ་ན་རྒྱུ་དཀོན་ཞིང་ཧ་ཅང་མགྱོགས་པོར་སྨན་བཅོས་བྱེད་ཐུབ་པའི་དམིགས་བསལ་གྱི་དགེ་མཚན་ཞིག་ཡོད་པས། པི་ནོ་ཁྱོ་སྐར་མ་གཉིས་གསུམ་ཞིག་གི་རྗེས་སུ་ཉལ་ཁྲིའི་སྟེང་ནས་དལ་པོའི་ངང་མར་མཆོངས། ལྷ་མོས་ཁོ་བྱ་ཕོ་ཆུང་ཆུང་ཞིག་ལྟར་གསོན་ཤུགས་དང་དགའ་སྤྲོའི་ངང་ཁང་པའི་ནང་ཡར་རྒྱུག་མར་རྒྱུག་དང་། ཕར་འཁྲབ་ཚུར་འཁྲབ་བྱེད་བཞིན་པ་མཐོང་བས་ཁོ་ལ་སྨྲས་པ། དངོས་གནས་ངའི་སྨན་གྱིས་ཁྱོད་ལ་ཕན་ཐོགས་འདུག་ཨང་། ཕན་ཐོགས་ཨེ། ངས་བལྟས་ན་འདུག་དེས་ངའི་ཚེ་སྲོག་ཕྱིར་གསོས་བྱུང་། དེ་འདྲ་ཡིན་ན་ཁྱོད་ཀྱིས་འདི་འཐུང་བའི་སླད་ངས་ནན་སྐུལ་དེ་འདྲ་མང་པོ་ཞིག་བྱེད་དགོས་དོན་ཅི་རེད། དེའི་རྒྱུ་མཚན་ནི་ཁྱོད་ཀྱིས་ཤེས་གསལ་ལྟར་ང་ཚོ་བུ་ཆུང་ཚང་མ་འདི་འདྲ་ཞིག་ཡིན། ང་ཚོ་ན་ཚ་ལས་སྨན་ལ་སྐྲག་ཆེ། ཅི་འདྲའི་མ་རབས་ཐ་ཤལ་ཆེ་བ་ལ་ཨང་། བུ་ཆུང་ཚོས་དུས་ཐོག་ལ་འཐུང་བའི་སྨན་གྱིས་ཁོ་ཚོ་ནད་ཚབས་ཆེན་དང་ཐ་ན་འཆི་བ་ལས་ཀྱང་སྐྱོབ་སྲིད་པ་ཅིས་ཀྱང་ཤེས་དགོས། ཨ་ཙི། རྗེས་མ་ང་ལ་འདི་འདྲའི་ནན་སྐུལ་མང་པོ་ཞིག་མི་དགོས། ངའི་རོ་སྐྱོགས་ཕྲག་ཐོག་ཏུ་ཁུར་བའི་རི་བོང་ནག་པོ་དེ་དག་བསྐྱར་དྲན་བྱས་པ་དང་། དེ་ནས་ལམ་སེང་ཤེལ་ཕོར་ལག་ཏུ་བླངས་ནས་སྨན་ཆུང་མིད་པ་ནས་མར་འགྲོ་རུ་འཇུག་གི་ཡིན། ནི་ཁྱོད་ངའི་སར་ཤོག་ལ། ཁྱོད་རང་ཇི་ལྟར་མི་གསོད་པའི་ལག་དམར་དེ་གཉིས་ཀྱི་ལག་ཏུ་ཚུད་པའི་སྐོར་ཤོད་དང་། དེས་ཁྱེད་ལ་བཤད་ན་འཁྲབ་སྟོན་འགན་འཛིན་མི་ཟན་གྱིས་ང་ལ་གསེར་རྡོག་འགའ་བྱིན་ནས་རྒྱུགས། གསེར་དེ་དག་ཨ་ཕ་ལ་སྟེར་ཞིག་ཟེར། ཨ་ཕའི་ཚབ་ཏུ་ལམ་བར་ནས་ང་ལ་ཝ་མོ་གཅིག་དང་ཞི་མི་གཅིག་ལ་ཐུག་པ་དང་། དེ་གཉིས་ཀྱིས་ང་ལ་ཁྱོད་ཀྱིས་གསེར་རྡོག་དེ་ཚོ་1000་ངམ། 2000་ལ་བསྒྱུར་འདོད་དམ། ངེད་གཉིས་དང་ལྷན་དུ་ཤོག་ངེད་གཉིས་ཀྱིས་ཁྱོད་ངོ་མཚར་གྱི་ཞིང་ཁར་ཁྲིད་ཟེར་བར། ངས་ང་ཚོ་འགྲོ་ཞེས་བཤད་པ་དང་། ཁོ་གཉིས་ཀྱིས་ང་ཚོ་སྡིག་ཟན་དམར་པོའི་འགྲུལ་ཁང་དུ་འདུག་ཟེར། དེ་ནས་ནམ་ཕྱེད་ཡོལ་རྗེས་ཁོ་གཉིས་ཕྱིན་འདུག་ང་གཉིད་ལ་སད་དུས་ཁོ་གཉིས་དེར་མེད་པ་ཤེས་བྱུང་། རྒྱུ་མཚན་ནི་ཁོ་གཉིས་ཐག་རིང་དུ་ཕྱིན་ཟིན་འདུག་དེ་ནས་ངས་མཚན་མོར་འགྲུལ་བཞུད་བྱེད་འགོ་བརྩམས། ཁྱོད་ཀྱིས་དམག་ཅི་འདྲའི་ནག་པ་སེམས་སུ་འཁོར་མི་ཐུབ། དེར་བརྟེན་ལམ་བར་དུ་ང་སོལ་མདོག་གི་རྩ་རས་གྱོན་པའི་མི་གསོད་ལག་དམར་གཉིས་དང་ཐུག་པ་དང་། ཁོ་གཉིས་ཀྱིས་ང་ལ་དངུལ་ཕྱིར་འཐེན་ཤོག་ཟེར། ངས་ཁོ་གཉིས་ལ་ང་ལ་གཅིག་ཀྱང་མེད་ཅེས་བཤད། ངས་གསེར་རྡོག་བཞི་ཁ་ནང་ལ་སྦས་ཡོད་པས། མི་གསོད་ལག་དམར་གཅིག་གིས་ལག་པ་ངའི་ཁ་ནང་དུ་རྫོང་ཐབས་བྱས་པ་དང་། ངས་ཁོ་ཡི་ལག་མགོར་སོ་བརྒྱབ་སྟེ་ལྐོག་ནས་ཕྱིར་འཕངས་པ་ན། དེ་ནི་མི་ཡི་ལག་མགོ་ཡིན་རྒྱུའི་ཚབ་ཏུ་ཞི་མི་ཡི་སྦར་མོ་རེད་འདུག་དེ་ནས་མི་གསོད་ལག་དམར་དེ་གཉིས་ངའི་རྗེས་སུ་རྒྱུགས་པ་དང་། ང་བྲོས་བྲོས་པའི་མཐར། ཁོ་ཚོས་ང་བཟུང་ནས་ནགས་དེའི་ལྗོན་ཤིང་ཞིག་ལ་སྐེ་བཏགས་ཏེ། ང་ཚོ་སང་ཉིན་འདི་ན་ཕྱིར་ལོག་གི་ཡིན། དེ་དུས་ཁྱོད་ཁ་ཇེ་ཆེར་གདངས་ནས་ཤི་ཡོད་པ་ངེས་པ་དང་། ང་ཚོས་ཁྱོད་ཀྱི་ལྕེ་འོག་ཏུ་སྦས་པའི་གསེར་རྡོག་རྣམས་ཁྱེར་ནས་འགྲོ་ཆོག་ཅེས་བཤད་བྱུང་། གསེར་རྡོག་བཞི། ཁྱོད་ཀྱིས་དེ་དག་གང་དུ་བཞག་གམ། ལྷ་མོས་དྲིས། ངས་དེ་དག་བརླགས་སོང་། པི་ནོ་ཁྱོས་བཤད། འོན་ཀྱང་ཁོས་རྫུན་ལབ་པ་རེད། རྒྱུ་མཚན་ནི་གསེར་རྡོག་བཞི་པོ་ཁོ་ཡི་གློ་ཁུག་ནང་དུ་བླུགས་ཡོད། ཁོས་རྫུན་འདི་བཤད་ཚར་ལ་མ་ཚར་ལ་སྐབས། སྔ་མོ་ནས་རིང་པོ་ཡིན་པའི་སྣ་རྩེ་སྐད་ཅིག་ཉིད་དུ་སོར་དོ་ཙམ་རིང་དུ་ཕྱིན། ཁྱོད་ཀྱིས་དེ་དག་གང་དུ་བརླགས་སོང་། འདིའི་ཉེ་འཁོར་གྱི་ནགས་ཚལ་དུ། རྫུན་གཉིས་པ་འདི་ལབ་དུས་ཁོའི་སྣ་ཇེ་རིང་ནས་ཇེ་རིང་དུ་གྱུར། དེར་ལྷ་མོས་འདི་ལྟར་གསུངས། གལ་སྲིད་ཁྱོད་ཀྱིས་གསེར་རྡོག་རྣམས་དེ་ཡི་ཉེ་འཁོར་གྱི་ནགས་ཚལ་དུ་བརླགས་སོང་ན། ང་ཚོའི་ཚོད་དང་གཉེན་ཉེ་རེད། ནགས་ཚལ་དེ་ཡི་ནང་བོར་བའི་ཅ་དངོས་ཐམས་ཅད་རྟག་ཏུ་ཕྱིར་རྙེད་ཀྱི་ཡོད། འོ། ད་ངས་ཚང་མ་དྲན་གསོས་སོང་། ངའི་གསེར་རྡོག་བཞི་པོ་དེ་བརླག་མ་སོང་། དེ་དག་ངས་སྨན་འཐུང་དུས་མིད་པ་ཡིན། ཨ་ལེ་པེ་ཀོ་ཡིས་དེ་ལྟར་སྨྲས་པ་དང་། སྣ་རིང་དུ་འགྲོ་བཞིན་པ་དེ་ཡི་རྒྱུ་མཚན་མ་རྟོགས་པར་ལུས། མས་རྫུན་དེ་ལབ་པ་ན་ཁོ་ཡི་སྣ་ཧ་ཅང་རིང་པོར་གྱུར་ནས། ཡ་ང་བའི་པི་ནོ་ཁྱོ་ཁོ་ཕྱོགས་གང་ལ་ཡང་འཁོར་མི་ཐུབ་པའི་ཚད་དུ་སླེབས། གལ་སྲིད་ཁོ་ཕྱོགས་གཅིག་ཏུ་འཁོར་བ་ཡིན་ན། ཁོ་ཡི་སྣ་ཉལ་ཁྲིའམ་སྒེའུ་ཁུང་གི་ཕྱེད་ཤར་ཐུག་པ་དང་། ཡང་ཕྱོགས་གཞན་དུ་འཁོར་ན་ཡང་། གྱང་ངམ་སྒོ་ལ་ཐུག་པའི་ཐོག་གལ་སྲིད་ཁོས་སྒོ་ཕྲན་ཙམ་ཡང་བརྒལ་བ་ཡིན་ན། སྣ་རྩེ་ལྷ་མོའི་མིག་གཅིག་ལ་ཟུག་པའི་ཉེན་ཁ་ཡོད། ལྷ་མོས་ཁོ་ལ་བལྟས་ནས་གད་མོ་ཤོར། ཁྱོད་གང་ལ་དགོད་ཀྱིན་ཡོད་དམ། ཨ་ལེ་པེ་ཀོ་ཡིས་དྲིས་པ་དང་། རང་ཉིད་ཀྱི་སྣ་ཧ་ཅང་རིང་ནས་རིང་དུ་སྐྱེ་བཞིན་པ་མཐོང་བ་དེར་མགོ་རྨོངས་ནས་སེམས་འཚབ་ལངས། ང་ཁྱོད་ཀྱིས་ལབ་པའི་རྫུན་ལ་དགོད་ཀྱིན་ཡོད། ངས་རྫུན་ལབ་པ་ཁྱོད་ཀྱིས་ཇི་ལྟར་ཤེས་སྲིད་དམ། ངའི་བརྩེ་བའི་བུ་ཆུང་། རྫུན་ནི་འཕྲལ་མར་ཤེས་ཐུབ། རྒྱུ་མཚན་ནི་རྫུན་ལ་རིགས་གཉིས་ཡོད་དེ། རྐང་པ་ཐུང་ཐུང་ཅན་གྱི་རྫུན་དང་སྣ་རིང་པོ་ཅན་གྱི་རྫུན་གཉིས་ཡོད། མཐོང་གསལ་ལྟར་ཁྱོད་ཀྱི་རྫུན་ནི་སྣ་རིང་པོ་ཅན་གྱི་རྫུན་དེ་རེད་འདུག་པི་ནོ་ཁྱོས་རང་ཉིད་ཀྱི་ངོ་ཚ་གང་དུ་སྦ་དགོས་མ་ཤེས་པར་ཁང་པའི་ཕྱི་ལ་རྒྱུག་ཐབས་བྱས། འོན་ཀྱང་ལམ་ལྷོང་བྱུང་མ་སོང་། རྒྱུ་མཚན་ནི་ཁོའི་སྣ་ཤིན་ཏུ་རིང་པོ་ཆགས་ནས་ཁོའི་སྔོན་ལྟར་གོ་ནས་ཤོང་མི་ཐུབ་པས་རེད།